ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡོད། ད་རིང་ནི་བོད་རྒྱལ་ལོ་2148རབ་གནས་ལྕགས་གླང་ལོའི་བོད་ཟླ་དང་པོ་མཆུ་ཟླ་བའི་ཚེས་པ་18དང་། ཕྱི་ལོ་2021ལོའི་ཟླ་བ་3པའི་ཚེས་པ་2རེས་གཟའ་མིག་དམར་ཉིན་དང་། ལས་རིམ་འདི་ཞུ་མཁན་ང་པད་མ་ཚེ་རིང་ཡིན། ད་རིང་གི་གསར་འགྱུར་འགོ་བརྗོད་ཁག་ནི། དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་གར་བྱང་ཤར་ས་ཁུལ་གྱི་ཐོན་འབྱེད་འཚམས་གཟིགས་དེ་ལེགས་གྲུབ་བྱུང་བའི་སྐོར་དང་། བོད་ཀྱི་སྐད་ཡིག་དང་ནང་དོན་རིག་པའི་ཟླ་དྲུག་ཟབ་ཁྲིད་ཐེངས་བདུན་པ་དེ་མཇུག་སྒྲིལ་བའི་སྐོར། ཡོ་རོབ་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ངོས་ནས། བར་ལམ་གྱི་བོད་དང་འབྲེལ་བའི་འགྱུར་འགྲོས་ལ་ཡོ་རོབ་ཀྱི་ལྟ་ཚུལ་ཞེས་པའི་བརྗོད་གཞི་ཐོག་བགྲོ་གླེང་གནང་གཏན་འཁེལ་བའི་སྐོར་བཅས་ཞུ་གི་ཡིན། གཤམ་ལ་ལས་རིམ་རྒྱས་པ་རིམ་པས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས། འདས་པའི་ཉིན་གྲངས་10ཙམ་གྱི་རིང་ལ་རྒྱ་གར་བྱང་ཤར་ས་ཁུལ་དུ་རྟེན་གཞི་བྱས་པའི་བོད་མིའི་གཞིས་ཆགས་དང་ས་གནས་ཁག་ལ་ཐོན་འབྱེད་འཚམས་གཟིགས་གནང་བ་དེ་ད་ཆ་ལེགས་གྲུབ་ཀྱིས། ཁ་སང་གཟའ་ཟླ་བའི་དགོང་མོ་ཨ་སམ་མངའ་སྡེའི་གུ་ཝ་ཧ་ཊི་གྲོང་ཁྱེར་བརྒྱུད་རྒྱལ་ས་ལྡི་ལིར་ཕེབས་འབྱོར་བྱུང་འདུག་ཐེངས་འདིར་བྱང་ཤར་ས་ཁུལ་སོགས་བོད་མིའི་ས་ཁག་14ནང་ནས་ཀྲུ་ཀྲིང་དང་མོན་རྟ་དབང་གཉིས་མ་གཏོགས། གཞན་ས་གནས་ཡོངས་ལ་གཅིག་རྗེས་གཉིས་མཐུད་ཀྱིས་འཚམས་གཟིགས་བསྐྱངས་གནང་ཡོད་པ་རེད། བྱང་ཤར་ཕྱོགས་སུ་འཚམས་གཟིགས་ཀྱི་མཐའ་མར། ཁ་སང་སྤྱི་ཟླ་3པའི་ཚེས་པ་1ཉིན་ཤི་ལོང་ས་གནས་འགོ་འཛིན་ལས་ཁུངས་ཀྱི་གོ་སྒྲིག་འོག་ཤི་ལོང་བོད་དགོན་དགའ་ལྡན་ཆོས་གླིང་དུ་ས་གནས་བོད་མི་རྣམས་ལ་གསུང་བཤད་གནང་འདུག་ཡི་གེ་བྲིས་ཡག་དང་ཀློག་ཡག་མེད་རྒྱུ་སྐད་དེ་གས་ཁ་སྐད་གཅིག་པོ་རྒྱག་མཁན་བརླག་འགྲོ་གི་རེད། གང་ཅི་བརླག་འགྲོ་གི་རེད་ཟེར་ན། ཡི་གེ་བྲིས་ཡག་ཀློག་ཡག་ཡོད་མ་རེད་བ། ཁ་སྐད་རྒྱབ་པ་ཕ་གིས་སྤུ་གུ་ལ་བསླབ། ཨ་ནི་སྤུ་གུ་གིས་ཡག་པོ་ཞེ་དྲག་མ་སྦྱངས། སྤུ་གུ་གིས་སྤུ་གུ་ལ་བསླབ་མ་ཐུབ། ཨ་ནི་ཁ་སྐད་བརླག་འགྲོ་གི་རེད། ལོ་རེར་200 200བརླག་འགྲོ་གི་རེད་ད། འདིའི་ནང་དོན་དེ་ག་རེ་འཁོད་ཡོད་ཞེས་ཞུས་པ་ཡིན་ན། སྤྱན་རས་གཟིགས་ཐང་ག་དེ་རྗེས་ཁ་སང་ཕྱི་དྲོ་ཆུ་ཚོད་3དང་ཕྱེད་ཀ་ཙམ་ལ་ཨ་སམ་དང་མེ་གྷ་ལ་ཡ་མངའ་སྡེའི་ས་གནས་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་སོ་མི་དིབ་དཱ་ཏཱ་ལགས་དང་ཤི་ལོང་ས་གནས་འགོ་འཛིན་གྱི་གོ་སྒྲིག་འོག་དཔལ་ལྡན་སྲིད་སྐྱོང་མཆོག་དབུ་བཞུགས་ཐོག་ལ་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་བ་དང་། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་ལན་རྒྱ་གར་བྱང་ཤར་ཁུལ་དུ་འཚམས་གཟིགས་ལ་ཕེབས་དོན་དང་། བོད་ཀྱི་གནད་དོན་དང་འབྲེལ་རྒྱ་དཀར་ནག་གཉིས་ཀྱི་ས་མཚམས་ཀྱི་གནད་དོན་ཐོག་ལ་གསུང་བཤད་གནང་ཡོད་པ་དང་། ལྷག་པར་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་ནག་སྐོར་ལ་ཤེས་རྟོགས་ཡོང་བར། དང་ཐོག་བོད་དོན་སྐོར་ལ་རྒྱུས་མངའ་ལོན་པ་བྱེད་དགོས་པ་དང་། རྒྱ་གར་གྱི་ས་མཚམས་བོད་དང་འབྲེལ་ཡོད་པ་ལས། རྒྱ་ནག་དང་འབྲེལ་མེད་ཞེས་གསུང་བཤད་གནང་འདུག། The Tibet is the main issue in the Indo-China challenges. And I've been saying this for many years. If you want to understand China, you must know Tibet. If you don't understand Tibet, you will never understand China. 2,500 kilometers long border is between India and Tibet. Historically, it was always with India and Tibet, never with China. Not even a single piece of land touches the land of India with China. It has always been with Tibet. དཔལ་ལྡན་སྲིད་སྐྱོང་མཆོག་ལྡི་ལི་ནས་སང་ཉིན་གཟའ་ལྷག་པའི་ཉིན་སྤོན་ཊ་ཆོལ་གསུམ་གཞིས་ཆགས་སུ་ཕེབས་ཐོན་གྱི་མཛད་འཆར་བསྐྱང་རྒྱུ་དང་། དེ་ནས་ཕྱིར་བཞུགས་སྒར་རྡ་རམ་ས་ལར་ཕེབས་གནང་རྒྱུ་ཡིན་པ་རེད། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་དང་རྒྱུད་སྨད་གངས་ཅན་རིག་གནས་སློབ་གྲྭ་ཟུང་འབྲེལ་གྱིས་ལོ་ལྟར་ཟླ་བ་6གི་རིང་ལ་རང་རིགས་མཐོ་སློབ་ཐོན་པའི་སློབ་ཕྲུག་རྣམས་ལ་བོད་ཀྱི་སྐད་ཡིག་དང་ནང་དོན་རིག་པའི་ཟབ་ཁྲིད་གནང་བཞིན་ཡོད་པ་ལྟར། ཐེངས་འདིར་མཐོ་སློབ་སློབ་ཕྲུག་གྲངས་21འཛུལ་ཞུགས་བྱུང་བ་རྣམས་ལ། 2020ཕྱི་ཟླ་10པའི་ཚེས་པ་1ནས་2021ཕྱི་ཟླ་2པའི་ཚེས་པ་28བར་དུ་ཟླ་དྲུག་ཟབ་སྦྱོང་དེ་ཁྲིད་གནང་ཡོད་པ་རེད། ཟབ་ཁྲིད་མཇུག་བསྡོམས་མཛད་སྒོའི་སྐུ་མགྲོན་གཙོ་བོར་རྒྱུད་སྨད་མཁན་རིན་པོ་ཆེ་རྗེ་བཙུན་བསྟན་འཛིན་བཟང་པོ་མཆོག་དང་། སྐུ་མགྲོན་གཙོ་གྲས་ཕྱོགས་བཞུགས་བོད་མི་མང་སྤྱི་འཐུས་ཚེ་རིང་གཡུ་སྒྲོན་ལགས་དང་མི་འགྱུར་རྡོ་རྗེ་ལགས། ད་ག་ནང་བཞིན་ཆོས་རིག་ལས་ཁུངས་ཀྱི་སྐུ་ཚབ་དང་ས་གནས་འགོ་འཛིན་ཐུབ་བསྟན་ཚེ་རིང་ལགས་བཅས་ཆེད་ཕེབས་གནང་སྟེ། ཡིག་རྒྱུགས་རྩེར་སོན་སློབ་མ་རྣམས་ལ་བྱ་དགའ་གསོལ་རས་གནང་བ་དང་། སློབ་ཕྲུག་བྱིངས་ལ་བསླབ་པ་མཐར་སོན་ཌིབ་ལོ་མ་ཕྱག་འཁྱེར་གནང་འདུག། གཞན་ཡང་མཛད་སྒོའི་ཐོག་སློབ་མ་རྣམས་ནས་ཟླ་དྲུག་ཟབ་ཁྲིད་དེ་བཞིན་ཁ་ཡོད་ལག་ཡོད་ཀྱི་ཕན་རླབས་ཆེན་པོ་ཡོད་སྐོར་རང་ཉིད་སོ་སོས་མྱོང་ཚོར་གསུང་རེས་གནང་བ་མ་ཟད། སློབ་མའི་རིག་གཞུང་འཁྲབ་སྟོན་སྤྱན་འབུལ་བཅས་ཞུས་གནང་འདུག། ཡོ་རོབ་གྲོས་ཚོགས་ཀྱི་འཐུས་མི་དང་ཡོ་རོབ་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་མི་ཀུ་ལ་སི་པེག་ས་མཆོག་གིས་གཙོ་འགན་བཞེས་གནང་སྟེ། བདུན་ཕྲག་འདིའི་རེས་གཟའ་ཕུར་བུ་ཕྱི་ཚེས་4་ཉིན་དྲ་ཐོག་ལམ་ནས་བར་ལམ་གྱི་བོད་དང་འབྲེལ་བའི་འགྱུར་འགྲོས་ལ་ཡོ་རོབ་ཀྱི་ལྟ་ཚུལ་ཞེས་པའི་བརྗོད་གཞི་ཐོག་བགྲོ་གླེང་གནང་གཏན་འཁེལ་འདུག། བགྲོ་གླེང་ཐོག་སྦར་སིལ་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་ད་ལྟའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་སྤྱི་དང་ངལ་རྩོལ་བསྒྱུར་བཀོད་ཀྱི་གནད་དོན། ཨ་རིའི་2020་ལོའི་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་ཡིག་སོགས་ཀྱི་སྐོར་ལ་ངོ་སྤྲོད་གསུང་བཤད་གནང་རྒྱུ་མ་ཟད། ཡོ་རོབ་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་དང་ཡོ་རོབ་གྲོས་ཚོགས་ནས་བོད་དོན་སླད་རྒྱབ་སྐྱོར་ཤུགས་ཆེ་གནང་དགོས་པའི་འབོད་སྐུལ་ཡང་གནང་གཏན་འཁེལ་འདུག། ཚོགས་འདུའི་ཐོག་གཙོ་བོ་ཡོ་རོབ་གྲོས་ཚོགས་ཀྱི་འཐུས་མི་མིར་ཡམ་ལེག་སི་མན་མཆོག་གིས་བོད་དང་རྒྱ་ནག་ནང་གི་ཆོས་དད་རང་དབང་སྐོར་ལ་གསུང་བཤད་གནང་རྒྱུ་དང་། སྦེལ་ཇམ་གྲོས་ཚོགས་འཐུས་མི་སྐུ་ཞབས་སེ་མུ་ཨེལ་ཀོ་གོ་ལ་ཐི་མཆོག་གིས་ཡོ་རོབ་སྤྱི་མཐུན་ཚོགས་པའི་ཚོགས་མི་རྒྱལ་ཁབ་ཚོའི་ངོས་ནས་བོད་དོན་སླད་རྒྱབ་སྐྱོར་ཇི་ལྟར་གནང་ཐུབ་པའི་སྐོར་དང་། ཡོ་རོབ་གྲོས་ཚོགས་ཀྱི་གྲོས་ཚོགས་འཐུས་མི་ཧྥ་རན་སིས་ཀོ་གུ་རེ་རིའོ་མཆོག་གིས་ཡོ་རོབ་དང་རྒྱ་ནག་དབར་གཞི་རྒྱ་ཆེ་བའི་མ་འཛུགས་ཀྱི་གྲོས་མཐུན་བཞག་ཡོད་པ་བཅས་ཀྱི་སྐོར་ལ་གསུང་བཤད་གནང་གཏན་འཁེལ་འདུག། བགྲོ་གླེང་ལས་རིམ་དེ་བཞིན་ཡོ་རོབ་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་གྲོས་ཚོགས་འཐུས་མི་སྐུ་ཞབས་མི་ཀུ་ལ་སི་པེག་ས་མཆོག་གི་ངོ་དེབ་དྲ་བའི་ཐོག་ལ་ཐད་གཏོང་གནང་རྒྱུ་རེད་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་ལས་རིམ་ཆ་ཚང་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ལ་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།